རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཉེ་ཆར་ང་རང་ཚོ་རྡ་རམ་ས་ལ་ལ་ཚེ་རིང་ཟླ་བ་དང་ཁོ་རང་གི་ཨ་མ་ལགས་བོད་ནས་ཕེབས་བསྡད་པ་གཉིས་ལ་སྙིང་རྗེ། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་བྱས་བར་ལམ། ཚེ་རིང་ཟླ་བ་ལགས་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ཕེབས་བྱས་བཀའ་མོལ་གསུངས་ཡོད་རེད། བཀའ་མོལ་ཐེངས་མ་གཅིག་མ་ཐེངས་མ་གཉིས་ཐེངས་མ་མང་པོ་གསུངས་ཡོད་རེད། ད་གང་ལྟར་ལ། དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་དེ་གོ་ཨ་ནི་ཁོ་རང་གིས་བོད་མིའི་སྒྲིག་འཛུགས་ལ་ཡ་ཞུས་ཡོད། བོད་མིའི་སྒྲིག་འཛུགས་ལ་ཡ་ཞུས་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁ་སང་ཉི་མ་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་ཟུར་རྒྱ་རི་སྒྲོལ་མ་གིས་ད་རྒྱ་གར་སྒོར་འབུམ་གཅིག་གནང་ཡོད་གསུང་གི་འདུག་ར། ཡིན་ན་རྒྱ་གར་སྒོར་འབུམ་གཅིག་ད་གས་ཕན་གྱི་མ་རེད། ག་ཟེར་ན་ད་ད་ལྟ་ཁ་སང་ཉི་མ་ངས་ཚེ་རིང་ཟླ་བ་ལ་འབྲེལ་བ་བྱས་ཟླ་བ་གཅིག་ལ་འགྲོ་སོང་ག་ཚོད་ཟླ་བ་གཅིག་ལ་རྒྱ་གར་སྒོར་མོ་20000་དེ་འདྲ་ཅིག་འགྲོ་སོང་འགྲོ་བསྡད་ཀྱི་འདུག་ར། སོང་ཙང་། ད་ཚེ་རིང་ཟླ་བ་ལགས་ཁོ་རང་ཨ་མ་འདྲ་བོ་ཆ་མཚོན་པ་ན་བོད་ལ་ཡོད་དུས་དཔལ་འབྱོར་ཡག་པོ་ཡོད་མཁན་དེ་འདྲ་རེད་ཤག་ད་ཡིན་ན་ཡང་བོད་ནས་ཚུར་བྲོས་ད་ད་ལྟའི་ཆ་ལ་ཡང་བོད་ནས་ཚུར་པེ་ཤག་བཏང་མ་ཐུབ་པ་བྱས། ཁོ་རང་ཚོ་གི་དངུལ་ཁང་ནང་ལ་དངུལ་ཡོད་རྒྱུ་ཚོ་བཏོན་ཐུབ་ཀྱི་མི་འདུག་ཟེར་གྱི་འདུག་བཏོན་ག་འགྲོ་དུས་རྒྱ་ནག་གིས་ཕར་ལོག་ཤོག་དེ་འདྲས་ཟེར་གྱི་འདུག་ཟེར་གྱི་འདུག་ར། དེ་འདྲ་ཡིན་དུས་ཨ་ནི་ཚེ་རིང་ཟླ་བ་འདྲ་བོ་ཆ་མཚོན་པ་ན་ནམ་རྒྱུན་ནས་ད་སྤྱི་ཚོགས་དྲ་རྒྱ་སྒང་ལ་རྒྱ་ནག་གི་གནས་ཚུལ་འདྲ་བོ་ནི་པ་ར་པ་ར་གསུང་གི་རེད་ཁོ་རང་། ཁ་སང་རྒྱ་ནག་རྒྱ་ཡིག་ཤེས་ཚད་ཡག་པོ་འདུག་རྒྱ་ཡིག་དང་རྒྱ་སྐད་ཚད་དཔེ་ཡག་པོ་འདུག་སོང་ཙང་ད་དོན་དག་རྡོག་རྡོག་ངས་ག་རེ་བཤད་ཡོད་ཞུས་པ་ན་ཁོ་ཚོ་ད་ལྟའི་ཆ་ལ་དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་བྱས་སྙིང་རྗེ་མ་བུ་གཉིས་ལ་མ་དང་བུ་ལ་དཀའ་ངལ་ཅིག་འཕྲད། ད་ང་ཚོ་བཙན་བྱོལ་རྒྱ་གར་ནང་ཡོད་མཁན་ལ་ས་ཆ་འདྲ་བོ་འདི་འདྲ་ཁང་པ་དེ་འདྲ་གས་མེད་རེད། ད་གང་ལྟར་སོང་ཙང་རྡ་རམ་ས་ལ་ད་ད་ལྟའི་ཆ་ལ་དགུན་ཁ་རེད། གནམ་གཤིས་གྲང་མོ་བྱས་འགྲོ་སོང་ཆེན་པོ་ཡོད། སོང་ཙང་ད་ང་ཚོ་ད་ང་རང་གི་འགན་འཁྱེར་བའི་ཐོག་ནས་བོད་རྒྱལ་ལོ་གི་ཊེ་ལི་གྷ་རམ་བོད་རྒྱལ་ལོ་ཚོགས་པ་ནང་ལ་ད་བདུན་ཕྲག་གཅིག་འགྲོ་ཞལ་འདེབས་བསྡུ་རུབ་ཀྱི་ལས་འགུལ་ཅིག་བརྩམས་ཡིན་ར། ཨོ་ཡ། བརྩམས་ནས་ད་ང་ཚོ་ཡི་ཞལ་འདེབས་དེ་ཉི་མ་རྟག་པར་དེ་འདྲ་བསྡུ་དགོས་མ་རེད། ཊེ་ལི་གྷ་རམ་ཚོགས་པ་འགྲོ་བ་ཡིན་པ་ན་གཟའ་སྤེན་པ་ཉི་མ་ལ་བསྡུ་དགོས་ར། ནི་གཞན་པ་སྤྲད་ཡོད་ན་སོ་ཟུར་ལ་འབྲེལ་བ་བྱས་ཏེ་ཞལ་འདེབས་བསྡུ་འདུག་སོང་ཙང་ང་ཚོ་ད་ཟླ་བ་གཅིག་རིང་ང་ཅིག་བསྡུས་ན་བསམ་སོང་ར། ཟླ་བ་གཅིག་རིང་ང་བསྡུས་ག་རེ་བྱུང་བ་དང་བྱུང་བ་ཁོ་རང་ལ་ཕར་སྤྲད་དེ་ནས་བསྡུ་མ་དགོས་པ་བྱས། ད་ང་ཚོ་འདི་ནང་ལ་ཁོ་རང་ཚོ་མ་དང་བུ་གཉིས་ལ་ལོ་གཉིས་ཀྱི་དེ་འདྲའི་གི་ཁང་གླ་འདྲ་བོ་ཅིག་ང་ཚོ་བསྡུས་སྤྲད་ཐུབ་པ་ཡིན་ན། ལོ་གཉིས་ནང་ལ་ཡང་ཚེ་རིང་ཟླ་བ་ཁོ་རང་སྡེ་བ་གཉིས་ཀྱིས་ད་ལྟ་དབྱིན་ཇི་འདྲ་བོ་སྦྱང་གི་འདུག་ཡང་ལས་ཀ་འདྲ་བོ་འཚོལ་ལས་ཀ་བྱེད་ཐུབ། ཡང་མིན་ན་ཡང་བོད་མི་སྒྲིག་འཛུགས་ངོས་ནས་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་པ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་དང་འདབ་ཆགས་ལ་ཅིག་བཏང་བསྡད་ཀྱི་འདུག་ཡང་དེ་འདྲའི་དེ་ལ་འཚོལ་ཡས་ཀྱི་རེ་བ་ཡོད་རེད། ཁ་སང་ཉི་མ་ཁོ་རང་ཐོ་བརྒྱབ་བྱས་ན་རྒྱན་ཤོག་ཐོན་ཡོད་ས་མ་རེད། གང་ལྟར། དཀའ་ངལ་ཅིག་འཕྲད་དེ་སོང་ཙང་ད་ང་ཚོས་ངའི་འགན་འཁྱེར་བའི་ཐོག་ནས་བོད་རྒྱལ་ལོའི་དྲ་ཚོམས་ཆེན་པོ་ནང་ལ་ཞལ་འདེབས་ཅིག་བསྡུ་བསྡད་ཀྱི་ཡོད་སོང་ཙང་། ད་ལྟའི་ཆ་ལ་རྣམ་པ་ཚོ་མང་པོ་ཅིག་གིས་ད་ཡག་པོ་ཤེས་ཡག་པོ་སྤྲད་སོང་། ད་ང་ཚོའི་གི་འབྲེལ་བ་བྱེད་ས་འདྲ་བོ་དེ་ད་ནིའུ་ཡོག་ལ་འབྲེལ་བ་བྱེད་ས་ཡོད་རེད། ཨ་ནི་ད་ག་ནང་བཞིན་མི་ནི་སོ་ཊ་ལ་ཡོད་རེད། ཀྲོ་ཀྲོན་ཀྲོ་ལ་ཡོད་རེད་རོ། དེ་ནས་ཀ་ལི་ཧྥོར་ནི་ཡ་ལ་ཡོད་རེད། ད་ག་ནང་བཞིན་སུད་སི་ལ་ང་ཚོ་བཞག་ཡོད་རེད། ད་ག་ནང་བཞིན་སྦེལ་ཇམ་ལ་བཞག་ཡོད། ཨ་ནི་ཧྥ་རན་སི་ལ་བཞག་ཡོད། ད་གང་ལྟར་ག་བ་ག་ས་ལ་ཡང་འབྲེལ་བ་བྱེད་ས་དེ་མེད་ན་ལྕགས་སྲིན་པོ་རོ་པེ་ཤ་སྤྲད་ས་དགོས་རོ། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཡང་ང་ཚོས་པེ་ཤ་སྤྲད་ས་བཞག་ཡོད་སོང་ཙང་། ཡང་རྣམ་པ་ཚོའི་ངོས་ནས་སྒོར་མོ་50 15དེ་འདྲ་ད་100 200དེ་འདྲ་ད་ཕུལ་དགོས། ཁ་ཤས་ཀྱིས་སྒོར་མོ་100དེ་འདྲ་ཕུལ་གྱི་འདུག་ར། ཡི་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག་ར། ཡིན་ནའི་ད་སྒོར་མོ་50 15དེ་འདྲ་ཡོད་ན་འགྲིག་ཁ་ས་མང་པོ་ཅིག་བབས་ས་ཅིག་ལ་བབས་དུས་མང་པོ་ཆགས་འགྲོ་གི་ར། དེང་སང་དམིགས་བསལ་གྱི་ཨ་རིའི་ཌོ་ལར་འདྲ་བོ་ཆ་མཚོན་པ་དེང་སང་རྒྱ་གར་ལ་དཔེ་འཛའ་ཡག་པོ་ཡོད་རེད། ཨ་ནི་ཡུ་རོ་ཡིན་ན་འཛའ་ཡག་པོ་ཡོད་རེད། སུད་སི་པེ་ཤ་ཡིན་ན་དཔེ་མི་སྲིད་འཛའ་ཆེན་པོ་རེད། ད་ང་ཚོ་ཁེ་ན་ཌ་དེ་ཏོག་ཙམ་སྐྱོ་བ་ཡོད་རེད། རྒྱ་གར་ལ་སྒོར་མོ་50 50མ་ཞིག་ཡོད་མ་རེད། གཞན་པ་ཨ་རིའི་ཌོ་ལར་རེད། ཡུ་རོབ་རེད། ཨིང་ལན་རེད། སུད་སི་པེ་ཤ་ཚང་མ་འཛའ་ཡག་པོ་ཡིན་དུས་རྣམ་པ་ཚོ་སྒོར་མོ་50 15དེ་འདྲས་སོ་སོ་གི་ཡང་ཐ་མག་པེ་ཀེཊ་ཅིག་མཚམས་བཞག་ཅིག་འདི་པེ་ཤ་དེ་ཕུལ་བ་ཡིན་ན་ཡང་མོག་མོག་གི་སྡེར་མ་གཅིག་གི་པེ་ཤ་དེ་རྣམ་པ་ཚོ་ཕུལ་བ་ཡིན་པ་ན་ཡང་དེ་འདྲས་ཀྱི་སོ་སོ་འདོད་པ་ཡོད་ན། ད་གང་ལྟར་ཁོ་རང་ཚོ་བོད་ནས་ཕེབས་ཡོད། བོད་ནས་ཨོ་རི་ཇི་ནལ་དང་དངོས་གནས་ཁོ་རང་ཕེབས་ཡོད་རེད་མ་གཏོགས་བོད་ནས་རྫུན་མ་དེ་འདྲས་མ་རེད་དྲན་པ། ཆབ་སྲིད་བཙོན་པ། ར་ཨ་ནི་ཆབ་སྲིད་ཀྱི་ཁོ་རང་ཚོ་ཆབ་སྲིད་དང་འབྲེལ་བའི་ཐོག་ནས་རྙོག་དྲ་ཡོད་མཁན་དེ་འདྲས་རེད་ཤག་ཨ་ནི་ང་ཚོས་ངེད་ཀྱིས་ཡང་རྒྱབ་སྐྱོར་བྱས་ཏེ། དར་ནག་དང་དེ་འདྲའི་དབྱེ་བ་གལ་ཆེ་གི་མེད། གཙོ་བོ་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། ཁོ་རང་ཚོ་བོད་ནས་ཕེབས་པ་ཡིན་པ་དང་ད་ཁོ་རང་ཚོ་ཁོ་རང་གི་ཁ་སང་སྤྱི་ཚོགས་དྲ་རྒྱ་ནས་བཤད་བཞག་པའི་སྐད་ཆ་འདི་ད་འཛམ་བུ་གླིང་ལ་ཁྱབ་འགྲོ་བའི་བོད་པ་ཡོད་ས་ཚང་མ་གིས་མཐོང་འགྲོ་ཡོད་དུས། གལ་སྲིད་བོད་ནང་དེ་འདྲ་ཞིག་གོ་བ་ཡིན་ན་དངོས་གནས་ཅིག་བོད་ནས་བཙན་བྱོལ་ནང་ལ་རེ་བ་ཆེན་པོ་བྱས་ནས་སླེབས་བྱས་བཙན་བྱོལ་ནང་ལ་དངོས་གནས་དཀའ་ངལ་འཕྲད། བཙན་བྱོལ་གཞུང་གིས་གལ་ཆེ་མ་འགྲོ་བ་ནི་མི་མང་ཚོ་གིས་གལ་ཆེན་པོ་འདི་འདྲས་ཀྱི་བརྡ་ལན་ཅིག་བོད་ནང་ལ་འགྲོ་བ་ཡིན་ན་ཡག་པོ་ཡོད་མ་རེད། དྲང་པོ་ཞུ་བ་ངས་འདི་བསམ་བློ་གཅིག་འདི་བཏང་གི། གཅིག་ནས་ད་འདི་འདྲས་ཅིག་རྒྱ་མི་གིས་ཧ་གོ་བ་ཡིན་ན་རྒྱ་མི་གིས་བེད་སྤྱོད་ལོག་པ་བཏང་ཅིག་ད་ཁྱེད་རང་ཚོ་གིས་རྡ་རམ་ས་ལ་ལ་ཞེ་པོ་ཡོད་ཞེ་པོ་ཡོད་ལབ་དགོས་རེད། རྡ་རམ་ས་ལ་རྡོག་རྒྱག་འདིར་ད་སོ་སོའི་མི་ཚང་གཅིག་ལ་ཡིན་ནའི་རོགས་པ་བྱེད་ཐུབ་ཀྱི་མ་གཞན་པ་ད་ཕར་བཞག་དེ་འདྲས་ལབ་པ་ཡིན་ན་རོ། ད་ལབ་པ་ལ་ངས་མི་ཤེས་འདི་ག་ཚོད་ལབ་པ་ཡིན་ན་ང་ཚོས་ལན་ག་རེ་རྒྱབ་ཀྱི་ཡིན་པས་ར། སོང་ཙང་ངས་རྒྱུ་མཚན་དེ་གཉིས་ལ་བསམ་བློ་བཏང་བྱས་ད་ངེད་ཀྱི་ལས་འགུལ་དེ་བརྩམས་པ་ཡིན། ངེད་ཀྱི་ཡང་སྤེན་པ་ཚེ་རིང་ལ་ཞེ་པོ་ཞེ་པོ་ལབ་ཡ་དེ་འདྲ་གལ་མེད། ང་སྤེན་པ་ཚེ་རིང་ཁོ་རང་ལ་སྙིང་རྗེ་པེ་ཤག་གསོག་ཡས་ཀྱི་འཇོན་ཐང་ནི་གལ་མི་འདུག་མེད་པ་དེ་ང་ཚང་མ་ཧ་གོ་གོ་ད་ཁོ་རང་ག་པར་འགྲོ་ན་ཡང་པེ་ཤག་ཐོག་ལ་སྐད་རྒྱག་མ་གཏོགས་ད་ནི་ང་ཚོས་བཏང་ཆོག་གི་རེད་ཟེར་ནས་ད་ང་ཚོ་ཐབས་ཤེས་བྱེད་དེ་འདྲ་ཙམ་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་བཤད་པ་མཐོང་མ་སོང་ར། སྔོན་མ་ངའི་གཞིས་ཆགས་མེན་པ་ལ་སྤེན་པ་ཚེ་རིང་སྡུག་སྐད་ཤོད་ཤག་ཁ་སང་ཉི་མ་ཧུན་སུར་ལ་སྡུག་སྐད་ཤོད། ད་ཁ་སང་དེང་སང་ཧི་མ་ལ་ཡ་འདུག་ད་ཁ་སང་དང་ཧི་མ་ལ་ཡ་གི་གྲྭ་བཙུན་དང་སྤུ་གུ་ཚོ་ལ་ད་རོགས་རམ་བྱེད་ཐུབ་ས་མ་རེད་ཟེར་དེ་འདྲའི་སྐད་རྒྱབ་འགྲོ་བསྡད་ཀྱི་འདུག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དེ་འདྲའི་སྡུག་སྐད་རྒྱག་མཁན་མི་ཅིག་ལ་ད་ང་ཚོས་ད་འདོད་ཁྱོད་ང་ཚོ་རོགས་པ་བྱེད་དགོས་ཟེར་གང་འདྲ་གང་འདྲ་ཟེར་ལབ་ག་འགྲོ་གི་མ་རེད། དྲང་པོ་ཞུ་བ་ཡིན་ན། སོང་ཙང་ངེད་ཀྱིས་ད་སྤེན་པ་ཚེ་རིང་ད་རེ་བ་རྒྱག་ས་གལ་ཡོད་མ། ད་ང་རང་ཚོ་མང་ཚོགས་རང་གིས་ད་ མཉམ་རུབ་ཀྱི་ལས་ཀ་བྱས་བྱས་ནི་མང་ཚོགས་ཀྱི་དཀའ་ངལ་དེ་མང་ཚོགས་རང་གིས་སེལ་ཐུབ་པ་ཡིན་ན་བོད་ནང་ལ་ཡིན་ན་བརྡ་ལན་ཡག་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་ར། ཅིག་རྒྱ་ཆེ་མང་ཚོགས་བརྩེ་བའི་བཙན་བྱོལ་ནང་ལ་རྙོག་དྲ་མང་པོ་ཡོད་རེད། ཡིན་པ་ཡིན་ནའི་སོ་སོའི་མི་ལ་དཀའ་ངལ་འཕྲད་པའི་སྐབས་སུ་ཚང་མས་ཀྱི་ཧ་རུ་ག་རུ་རོགས་པ་བྱེད་ཀྱི་འདུག་བསམ་གྱི་འདུག་ན་ཡག་པོ་འདུག་བསམ་གྱི། ངས་ལས་འགུལ་འདི་བརྩམས་པ་ཡིན། རྣམ་པ་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ཀྱི་ཡིན་ན་རེད། སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རྣམ་པ་ཚོ་སྤྲད་སྙིང་བྲོ་ན་སྤྲད་རོགས། སྤྲད་སྙིང་མ་བྲོ་ན་མ་སྤྲད་ན་སོ་སོའི་འདོད་པ་དང་ཡིན་གཅིག་མིན་གཅིག་སྤྲད་དགོས་རྩ་བ་ཉིད་ནས་ངས་ཞུ་གི་ཡོད་མ་ཡིན་ན་མང་པོ་སྤྲད་དགོས་ཡ་དེ་རྩ་བ་ཉིད་ནས་ཞུ་གི་མེད་རོགས། རྣམ་པ་ཚོ་སོ་སོ་བསམ་བློ་བཏང་། བོད་ནས་ཕེབས་མཁན་ཅིག་རེད། སྙིང་རྗེ་མ་བུ་གཉིས་ལ་དཀའ་ངལ་ཅིག་འཕྲད་བསྡད་ཤག་བོད་ལ་ཡོད་དུས་དཔལ་འབྱོར་ཡག་པོ་རེད། ཧོབ་ཏེ་ལ་རྒྱ་གར་ལ་དཀའ་ངལ་དེ་འདྲ་འཕྲད་དུས་ག་ལ་རྣམ་པ་ཚོ་དངོས་གནས་སེམས་པ་ལ་ཚོར་བ། ནམ་རྒྱུན་ང་ཚོ་ད་བོད་ཀྱི་བདག་པོ་ངོ་མ་དེ་བོད་ནང་བསྡད་མཁན་ཡིན་ཟེར་ལབ་ཀྱི་ཡོད་རེད་བ། ད་ང་ཚོ་ལབ་ཀྱི་ཡོད་རེད་བ། ད་ང་ཚོ་བོད་ནང་ལ་ང་ཚོ་གལ་ཁུར་བྱེད་ཐུབ་ཀྱི་ཡོད་མ་རེད། ད་བཙན་བྱོལ་ནང་ལ་སླེབས་རྒྱུ་བོད་ནང་སླེབས་རྒྱུ་དེ་ཚོ་ལ་སྙིང་རྗེ་ང་ཚོ་ད་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་བདག་པོ་ངོ་མ་དེ་བོད་ནང་ཡོད་མཁན་རེད་ཟེར་ལབ་མ་ལབ་ཆོག་ཟེར་དུས་བསམ་བློ་བཏང་ད་ལ། ང་རང་གི་ཡིན་པ་ན་ཁེ་ན་ཌ་ཌོ་ལར་སྒོར་མོ་50་ཞིག་ཁ་སང་འགོ་བཙུགས་དུས་སྐོར་ལ་ཐོ་བརྒྱབ་བྱས་སོང་ཙང་། རྣམ་པ་ཚོ་དེ་རིང་གསལ་བསྒྲགས་འདི་ཞུ་ཡས་ཡིན། ཟླ་བ་གཅིག་རིང་ང་ཞལ་འདེབས་དེ་བསྡུ་གི་ཡིན། ཨ་ནི་རྣམ་པ་ཚོ་སྤྲད་མ་རེད། རྣམ་པ་ཚོ་འདོད་པ་ཡིན། ང་ཚོ་བཙན་དབང་དེ་འདྲ་དང་ཨུ་ཚུགས་དེ་འདྲ་གལ་དགོས་ཤིག་མེད། འོ་དེ་ཡིན། དེ་རིང་དེའི་བརྒྱུད་ནས་གསལ་བསྒྲགས་ཞུ་དུས་རྣམ་པ་ཚོ་གལ་སྲིད་ཡང་ཊེ་ལི་གྷ་རམ་བོད་རྒྱལ་ལ་ཚོགས་པ་ནང་མེད་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ང་སུ་ལ་འབྲེལ་བ། བསྟན་འཛིན་ལུང་རྟོགས་ཀྱི་ད་ཕེ་སི་བུག་ལ་བསྟན་འཛིན་ལུང་རྟོགས། བསྟན་འཛིན་ཕི་རི་ཌམ་ལུང་རྟོགས་ཡོད་རེད། འདི་སྒང་འབྲེལ་བ་བྱེད། ད་ངས་ཁྱེད་རང་ཚོ་པེ་ཤག་ག་པར་སྤྲད་དགོས་ཀྱི་ཡོད་མེད་ཚོ་ངས་རྣམ་པ་ཚོ་ལ་འདུག་སེ་འབྲེལ་བ་མཐུད་ཆོག་ཨ་ནི་རྒྱ་གར་ནང་བཞུགས་མཁན་ཚོ་ཡིན་པ་ན་ཞལ་འདེབས་རྒྱག་ན་འགྲིག་གི་རེད། རྒྱག་མ་ཆོག་པ་དེ་འདྲ་གང་ཡང་མ་རེད། དེང་སང་དམིགས་བསལ་གྱི་ད་རྒྱ་གར་ནང་བཞུགས་མཁན་བོད་པ་ཚང་མ་སོ་ཊར་བཙོང་ག་ཡོད་དུས། ཨ་ནི་རྣམ་པ་ཚོ་ཡང་སྒོར་མོ་100་200་དེ་འདྲ་རྒྱག་ཐུབ། དཔེར་ན་རྒྱ་གར་ནང་རྩ་བའི་རྒྱ་གར་ནང་འགྲོ་སོང་ཆེན་པོ་རེད་བ། དེང་སང་སྣུམ་དཔེ་འགྲོ་སོང་ཆེན་པོ་རེད། ཡིན་པ་ཡིན་ན་རྣམ་པ་ཚོ་ཡང་སོ་སོ་གི་ད་ཕུལ་ཡོད་འདོད་པ་ཡོད་ན་ཟེར་གི་འདོད་པ་ཡོད་ན། ཨ་ནི་ང་ལ་འབྲེལ་བ་བྱེད་དང་། ངས་རྣམ་པ་ཚོ་ག་པར་ག་པར་སྤྲད་དགོས་མིན་ཚོ་ལབ་ཆོག་འདི་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། གཏམ་གསལ་ལ་ཐུགས་རྗེ་ཆེ། སྡིངས་ཆ་གོ་སྐབས་ལ་ཐུགས་རྗེ་ཆེ། ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ།